ད་མ་གསུངས་ཡོང་དུས་ག་ན་དེ་ནས་དང་པོ་ཇོ་བོ་བཀའ་གདམས་པ་ནས་མར་འགོ་བཙུགས་བྱས་ནས་དེ་ནས་མཐའ་མའི་མཐའ་མ་དེ་ལ་དེ་ནས་སྔ་འགྱུར་རྙིང་མ་གི་རྫོགས་པ་ཆེན་པོ་ཨ་ཏི་ཡོ་ག་གི་བར་དུ་དེ་འདྲའི་གསུང་ཡག་གི་དེ་འདྲའི་བླ་མ་ཚོ་གི་དེ་འདྲའི་གསུང་གི་ཡོད་ས་རེད། དེ་ནས་ཟིན་བྲིས་ནང་ན་ཡང་དེ་འདྲའི་རང་འདུག་དེ་ནས་ཡང་ཐུགས་དོགས་ཡོད་མཁན་དེ་འདྲ་ལ། གཞན་པ་བཤད་གྲྭ་དེ་དུས་རྒྱུན་ད་རྩོད་མེད་ཡོངས་གྲགས་ལ་ས་སྐྱ་པའི་ཟབ་ཆོས་ཅིག་རེད་བསྡད་ཡོད་རེད། དེ་ཡིན་དུས་ག་ན་ད་ལན་འདིའི་ནང་འདི་ལ་ད་ཐོག་མར་གཞན་པ་བཤད་གྲྭ་དེ་ཁྲིད་ཡོང་དགོས་ཡ་དེ་རྒྱུ་མཚན་དེ་ག་རེ་རེད་ཟེར་ན། ད་ད་ལན་ང་ཚོའི་འདི་ཇོ་ནང་ཁྲིད་བརྒྱ་བཀའ་གདམས་པའི་གི་དེ་ནས་ཇོ་ནང་ཁྲིད་བརྒྱ་རྗེ་བཙུན་ཀུན་དགའ་གྲོལ་མཆོག་གིས་བསྒྲིགས་བཞག་པ་དེའི་ཐོག་མའི་ཐོག་མ་ཁྲིད་108་ཀྱི་ནང་ནས་ཁྲིད་ཐོག་མ་དེ་ལ་དེ་ནས་གཞན་པ་བཤད་གྲྭ་སླེབས་བསྡད་ཡོད་རེད། དེ་ཡིན་དུས་ག་ན་དེ་ནས་གཞན་པ་བཤད་གྲྭ་ཞུ་ཡ་དེ་འོ་ད་འདུག་སེ་བྱས་ནས་རེད་དེ། ཡོད་པ་དེ་སྙན་སེང་ཞུ་ཡ་ཡིན། དེ་ནས་ད་ཁ་སང་གི་འཕྲོས་ད་ཚེ་འདི་ལ་ཞེན་ན་ཆོས་པ་མིན། འཁོར་བ་ལ་ཞེན་ན་ངེས་འབྱུང་མིན། ད་དེ་རིང་འཁོར་བ་ལ་ཞེན་ན་ངེས་འབྱུང་མིན་པའི་གི་ཁྲིད་དེ་རེད། དེ་ནས་སྤྱི་བཏང་ད་ཚེ་འདི་ལ་དེ་ནས་ཞེན་ན་ཆོས་པ་མ་ཡིན་པའི་སྐོར་དེ་ཁ་སང་ངས་ང་རང་ཤེས་ཚོད་ཅིག་ཞུས་པ་ཡིན། དེ་ནས་ཡང་ཕྱོགས་གཅིག་ནས་བསམ་བློ་བཏང་དུས་ག་ན་ཅིག་སྐྱེ་བ་ཕྱི་མ་དང་མཐོ་རིས་ཀྱི་དོན་དག་ལ་ཡང་ཚེ་འདི་གི་དེ་ནས་བསམ་བློ་ཞེ་དྲག་རང་མ་བཏང་བ་བྱས་ནས་ཚེ་འདི་ལ་ཡང་སྣང་མེད་བྱས་ནས་དེ་ནས་སྐྱེ་བ་ཕྱི་མ་མཐོ་རིས་ལ་འགྲོ་ཡ་དང་། དེ་ནས་སྐྱེ་བ་ཕྱི་མ་ཅིག་སྐྱེ་བ་ཕྱི་མའི་གི་འབྲས་བུ་ཡིན་རྒྱུ་ནི་དེ་ནི་རྫོགས་བྱང་གི་གོ་འཕང་མ་ཡིན་པ་ཅིག་ལ་ཡང་མཐོ་རིས་ཀྱི་གོ་འཕང་དོན་དུ་གཉེར་མཁན་ད་དེ་འདྲའི་གི་ཡང་རིམ་པ་རིགས་ཅིག་ཡོང་གི་རེད། དེ་ནས་དཔེར་ན་མུ་སྟེགས་པ་ནང་ལ་ཡིན་ན་ཡང་སྔས་མ་ད་དེང་སང་དུ་ཡོད་ཡིན་ན་མེད་ཡིན་ན་སྔས་མ་ལོ་རྒྱུས་ནང་ལ་ཡང་དེ་འདྲའི་ཡོད་ས་རེད་ཅིག་ཤིང་ལ་ཡང་སྐེ་བཏགས་ནས། ད་དེ་ཡང་ཤིང་དེ་ཤིང་མ་འདྲ་བ་ཅིག་ཡོད་པ་རེད། དེང་སང་ང་རང་ཚོའི་ད་ལྟ་རྒྱ་གར་ནས་ད་ང་རང་ཚོ་བྱང་ཆུབ་ཤིང་ཟེར་མཁན་ཅིག་ཡོད་རེད་པ། ད་ཕལ་ཆེར་བཟོ་ལྟ་དེ་དེ་འདྲ་ཅིག་ཡིན་པ་ཅིག་ལ་ཡང་ཤིང་དེ་འདྲ་རྩ་ཆེན་པོ་ཅིག་ཁོ་རང་ཚོ་དེ་ཆོས་བྱེད་མཁན་ཚོ་གིས་ཤིང་དེ་ལ་ཡང་སྐེ་བཏགས་ནས་ཤི་སོང་ན་དེ་ནི་དབུགས་ཆད་མ་ཐག་ཏུ་དབང་ཕྱུག་ཆེན་པོའི་གི་གནས་ལ་ཡང་སྐྱེ་གི་ཡོད་རེད་ཟེར་ནས་དེ་འདྲའི་གི་གོ་འཕང་དོན་དུ་གཉེར་ནས་དེ་ནི་ཚེ་འདི་ལ་མ་ཞེན་མཁན་དེ་འདྲའི་ཡོད་ཀྱི་རེད། དེ་ནས་ད་དེ་འདྲའི་སྔོན་ལ་འགྲོ་དགོས་ཡ་ཅི་མི་འདུག་དེང་སང་བསམ་བློ་བཏང་བཞག་པ་ཡིན་ན་ད་ཁ་ཆེ་དང་དེ་ཚོའི་རིགས་ཆོས་ལུགས་དེ་ཚོའི་ནང་དུ་ལ་རང་མེད་བཏང་ནས་དེ་ནས་རང་མེད་ཆོས་ལུགས་ཀྱི་དོན་དག་ལ་ཡ་རང་མེད་བཏང་ཐུབ་པ་ཡིན་ན་དེ་ནས་ཤི་མ་ཐག་ཏུ་དེ་ནས་ལྷ་གི་ལུང་པ་ལ་ཡ་སྐྱེས་ནས་དེ་ནས་དཔེ་འདོད་པའི་ཡོན་ཏན་ལྔ་བསྟེན་ཆོག་གི་རེད་ཟེར་ནས་ཁོ་རང་ཚོ་དེ་འདྲའི་ག་རེ་ཟེར་བ་རེད། དད་པ་བྱས་ནས་ད་ཚེ་འདི་ལ་མ་ཞེན་མཁན་དེ་འདྲས་ཡོད་རེད། དེ་ཡིན་དུས་གང་ན། དེ་ནས་ཚེ་འདི་ལ་མ་ཞེན་པ་ཙམ་གཅིག་གིས་མ་འགྲིག་པ། ད་ང་རང་ཚོ་ཐེག་པ་ཆེན་པོའི་གི་ཆོས་ཉམས་ལེན་བྱེད་མཁན་ཚོ་ལ་ཡིན་ན་དེ་ནི་འཁོར་བ་ལ་མ་ཞེན་པ་ཅིག་ཡང་ངེས་པར་དུ་དགོས་ཀྱི་ཡོད་པ་འདྲ། དེ་ནས་སྤྱི་བཏང་འཁོར་བ་ལ་མ་ཞེན་པ་ཟེར་གསུངས་ཡོང་དུས་གང་ན་དུས་རྒྱུན་ང་རང་ཚོས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཟེར་མཁན་དེ་བསམ་བློ་ཡག་པོ་ཅིག་བཏང་ཡོང་དུས་ཅིག་འཁོར་བ་ཁམས་གསུམ་གྱི་འཁོར་བ་སྡུག་བསྔལ་ཕྲ་མོ་ད་ཁམས་གསུམ་འཁོར་བ་ཡག་ཤོས་ཅིག་ལ་ཡ་དེ་ནས་ང་རང་ཚོའི་མཛུབ་གུ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་མཛུབ་གུ་བཙུགས་ས་དེ་དེ་འདྲའི་ཅིག་ལ་བཙུགས་བསྡད་ཀྱི་ཡོད་པའི་བཟོ་ལྟ་ནང་བཞིན་ཅིག་དང་། ད་ང་རང་ཚོའི་ཞེན་ཆགས་ཀྱི་སྐོར་ནས་ཞུ་གི་ཡོད་རེད་ད། ད་དཔེ་ཆ་ད་ཐག་གཅོད་ནས་ག་རེ་ཟེར་དགོས་རེད་ཅིག་རིགས་པ་གི་བརྟག་དཔྱད་བཏང་དུས་ད་དེ་འདྲ་མ་རེད་དེ། ཡིན་ན་ཡང་དུས་རྒྱུན་ང་རང་ཚོ་ད་ཆོས་ག་རེ་བྱས་ནས་བྱེད་ཀྱི་ཡོད་ཟེར་དུས་ཆོས་ཟེར་མཁན་དེ་ང་ཚོ་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་འདུག་དེ་གི་དོན་དག་ལ་བྱེད་ཀྱི་ཡོད་ཟེར་ད་ཟེར་གྱི་ཡོད་རེད་ཁ་གི། ཡིན་ན་ཡང་སངས་རྒྱས་ཀྱི་གོ་འཕང་ཟེར་མཁན་དེ་ག་འདྲ་ཅིག་རེད་ཟེར་ནས་ཅིག་ཧོབ་དེ་ཁར་དྲིས་པ་ཡིན་ན་ཅིག་དཔེ་སྐྱིད་པོ་ཅིག་འདི་ནི་དཀའ་ངལ་རེ་ཞེ་དྲག་མེད་ཅོག་ ཅིག་ཇ་འདྲ་དེ་འཐུང་ཡ་འདྲ་དང་། དེ་ནས་ཅིག་འཆམ་འཆམ་འདྲ་འགྲོ་ཡ་འདྲ་དང་། ཞེ་དྲག་སེམས་ཁྲལ་འདྲ་མེད་ས་གི་ས་ཆ་དེ་འདྲ་ཅིག་རེད་བསམ་ཡ་ཅིག་མ་གཏོགས་སླེབས་ཐུབ་ཀྱི་ཡ་མ་རེད་བ། ང་ཚོ་གི་ད་ང་ཚོ་ག་རེ་ཟེར་དགོས་རེད། སོ་སོའི་སྐྱེ་བོ་གི་ནང་དེ་ལ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ད་ལྟ་བར་དུ་ནི་ཐོབ་མྱོང་ཡོད་མ་རེད། དེ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ག་འདྲ་ཅིག་ཡིན་མིན་དེ་ཅིག་རྗེས་དཔག་ཚད་མ་གི་ད་ཅིག་དཔེ་ཆ་ད་ཐོས་བསམ་བྱེད་དུས་གང་ད་ཏོག་ཙམ་མཁྱེན་གྱི་ཡོད་ཡིན་ན་མེད་ཡིན་ན། ད་ཅིག་སྐུ་དང་ཡེ་ཤེས་ཟེར་མཁན་འདྲ་དང་། དེ་ནི་ག་རེ་ཟེར་དགོས་རེད། དེ་འདྲའི་གི་འབྲས་བུ་དེ་བློ་ཡུལ་ལ་ཤོང་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་བ། དཔེར་ན། ངས་དུས་རྒྱུན་རྩེད་མོ་རྩེ་ནས་ཟེར་ཟེར་གྱི་ཡོད། སངས་རྒྱས་ཀྱི་གོ་འཕང་། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཟེར་མཁན་དེ་ཁྱོན་ནས་བློ་ཡུལ་ལ་མི་ཤོང་བ་ཅིག་རེད་འདུག་གང་རེད་ཟེར་ན། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཟེར་མཁན་དེ་ཐོབ་ཚར་དུས་གང་ན། དེ་ནས་འདས་མ་འོངས་ད་ལྟ་དུས་གསུམ་ཟེར་མཁན་གྱི་སྐད་ཆ་རྩ་ནས་མེད་མཁན་ཅིག་ཆགས་འགྲོ་གི་ཡོད་རེད། འདས་མ་འོངས་ད་ལྟ་དུས་གསུམ་གྱི་སྐད་ཆ་ཟེར་མཁན་དེ་མེད་ཚར་བའི་གཞུག་གུ་དེ་ལ། དེ་ནས་དཔེར་ན་གློག་བརྙན་ཅིག་ལྟ་ཡ་ཡང་དེ་ནས་མེད་མཁན་ཅིག་ཆགས་འགྲོ་ཟེར། དུས་རྒྱུན་ང་ཚོས་གློག་བརྙན་ལྟ་དུས་གང་ལྟར་གློག་བརྙན་མགོ་ནས་ལྟ་དུས་གང་ལྟར་མཇུག་དེ་ནས་ཞེ་དྲག་ཅིག་ཧ་མ་གོ་དུས། དེ་མགོ་ནས་མར་ལྟ་མཇུག་མ་སླེབས་བར་དུ་ཅིག་ལྟ་སྙིང་བྲོ་ནས་བར་དུ་ལྟ་གི་ཡོད་རེད་བ། མཐའ་ཁོ་རང་མཐའ་དེ་མ་རྫོགས་བར་དུ། ད་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཚར་དུས་གློག་བརྙན་མགོ་བཙུགས་ཡོང་མ་ཐག་ཏུ་དེ་ནི་མཇུག་གི་དེ་ལ་ག་རེ་ཡོད་པ་དེ་ཧ་གོ་དེ་ཡོང་དུས། དེ་ཅིག་གློག་བརྙན་ལྟ་ཡག་དང་དེ་འདྲའི་ང་རང་ཚོ་དུས་རྒྱུན་གྱི་སྐྱིད་པོ་བཏང་ཡག་གི་སྐད་ཆ་ཅིག་ཡོད་རེད་བ། དེ་ཚོ་གང་ག་མེད་མཁན་འདྲ་པོ་ཅིག་ས་ཆ་ཅིག་སླེབས་འགྲོ་གི་རེད། ད་དེ་ཚོའི་བསམ་བློ་བཏང་ཡོང་དུས་གང་ལ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཟེར་མཁན་དེ། ང་རང་ཚོ་དུས་རྒྱུན་ད་འཁོར་བ་ཡིན་ན་ཅིག་ཁམས་གསུམ་འཁོར་བ་སྡུག་བསྔལ་གྱི་རང་བཞིན་ཅིག་རེད། དེ་སྤང་དགོས་ཀྱི་འདུག་ཟེར་ད་ཟེར་གྱི་ཡོད་རེད་ཁ་གིས། ཡིན་ན་ཡང་དེ་ཟེར་དུས་གང་ལ་ཅིག་ཁམས་གསུམ་འཁོར་བའི་སྡུག་བསྔལ་དེ་སྡུག་བསྔལ་རགས་པ། ཅིག་སྐྱེ་རྒ་ན་འཆི་ཟེར་མཁན་འདྲ་དང་། ཚོང་ལམ་འགྲོ་མི་འགྲོ་ཟེར་མཁན་འདྲ་དང་། ཅིག་ག་རི་ཨེག་སི་ཌེན་ཆགས་འགྲོ་གི་འདུག་ཟེར་མཁན་འདྲ་དང་། དེ་འདྲས་ཅིག་ཁམས་གསུམ་འཁོར་བའི་སྡུག་བསྔལ་རགས་པ་དེ་སྤང་ཡག་གི་ཐབས་ཤེས་ཅིག་བྱེད་ཡག་ཅིག་དང་། དེ་ནས་ཁམས་གསུམ་འཁོར་བའི་སྡུག་བསྔལ་ཕྲ་བ་དེ་ལ་ནི་ཞེ་པོ་ཅིག་ང་རང་ཚོ་གི་དེ་ནི་འཛིན་པ་ཤུགས་ཆེན་པོ་ཅིག་བྱས་ནས་ད་དེ་རྩ་ཆེན་པོ་ཅིག་འོ་དེ་འདྲས་ཅིག་རེག་ཡོད་མེད་འགྲོ། ད་ང་རང་གི་ག་རེ་ཟེར་བ་རེད། བསམ་བློ་བཏང་སྟངས་ཡིན། ད་དེ་ཚོ་ནོར་བསྡད་ཡོད་ཀྱི་རེད་ཅིག་བྱས་ན། དེ་ནས་གང་ཟག་དཔེར་ན། འཁོར་བ་ལ་ཞེན་ན་ངེས་འབྱུང་མིན་ཟེར་གསུང་གི་ཡོད་རེད། དེ་ཡིན་དུས་ད་ང་རང་ཚོས་དུས་རྒྱུན་ག་རེ་ཟེར་བ་རེད། དགོན་པ་ཟེར་མཁན་འདྲ་དང་། བླ་བྲང་ཟེར་མཁན་འདྲ་དང་། དེ་ནས་གྲུམ་ཙེ་ཟེར་མཁན་འདྲ་དང་། མཆོད་ཆས་ཟེར་མཁན་འདྲ་དང་། དེ་ནས་ག་རེ་ཟེར་བ་རེད། ཅིག་གསེར་དངུལ་བཀྲམ་པ་གི་དེ་ནས་གང་ཟག་ཅིག་མཆོད་ཆས་ཟེར་མཁན་དེ་ཚོ་ད་ཕལ་ཆེར་འཁོར་བ་མེད་འགྲོ་བསམ་བསམ་འདྲ་པོ་ཅིག་ཡོད་རེད། ད་དེ་ཐུགས་བསམ་ཡག་པོ་བཞེས་དགོས་ཀྱི་ཡོད་རེད་ད། དེ་ནས་ང་ཚོ་མཆོད་པ་ཟེར་མཁན་དེ་ཚོ་ཡང་ཅིག་ད་ཨ་མེ་རི་ཀར་འགྲོ་ཡག་གི་བི་ཟ་ཐོབ་ཡག་འདྲ་དང་། དེ་ནས་ཐེ་ཝན་མར་འགྲོ་ཡག་འདྲ་དང་། ཡིག་སྐོགས་དམར་པོ་ཐོབ་ཡག་འདྲ་དང་། དེ་ཚོ་ད་དཔེ་ཁོ་རང་ག་རེ་ཟེར་དགོས་རེད། ཅིག་འཁོར་བ་ལ་དཔེ་ཞེན་ཆགས་ཅིག་དེ་སླེབས་བསྡད་ཡོད་རེད་བ། དེ་ནས་དཔེར་ན་ད་ལྟ་ཞུས་པ་ནང་བཞིན་ཅིག་སྐུ་གསུང་ཐུགས་རྟེན་ཟེར་མཁན་དེ་ཚོ་ཡང་ང་ཚོ་མང་ཆེ་བ་གི་རྒྱུ་ནོར་ལོངས་སྤྱོད་ཀྱི་བསམ་བློ་ཅིག་ལ་བཏང་བསྡད་ཡོད་ས་རེད། དེ་རྒྱུ་ཅིག་རེད་དྲན་ནས། དེ་སྔས་མ་ང་རང་གི་ཆོས་གྲོགས། ད་དངོས་གནས་ང་རང་གི་ཆོས་གྲོགས་ཡག་ཤོས་ཅིག་ཡིན་ཏེ། དེ་དངོས་གནས་ཁོང་སྤྲུལ་སྐུ་འཇིགས་མེད་མཁྱེན་བརྩེ་རིན་པོ་ཆེ་ཟེར། སྔས་མ་ང་ཚོ་རྫོང་སར་བཤད་གྲྭ་ལ་དཔེ་ཆ་བལྟས་ཚེ་གཟིགས་ཡོད་རེད། ཁོང་ང་ཚར་གཅིག་མཇལ་ཁ་ཕྱིན་ཡིན། ཕ་གི་ཕ་རན་སི་ལ། དེ་ཁོང་ལ་ནང་བསྟན་སྐུ་འདྲ་དེ་འདྲ་ཡོད་རེད། སྐུ་འདྲ་ད་ང་ཚོའི་གང་ཟག་རྒྱ་གར་ཤར་ལི་མ་ཟེར་མཁན་འདྲ་དང་། རྫི་ཁྱིམ་ལས་གྲུབ་པ་ཟེར་མཁན་འདྲ་དེ་འདྲ་ཡོད་མ་རེད་པས། དེ་འདྲ་སྐུ་འདྲ་རྙིང་པ་དེ་ཚོ། དེ་ང་གཅིག་སྐུ་མདུན་བཅར་དུས་ག་ན་ཁོང་གིས་དེ་ཚོ་ལ་ཕར་ལྐོག་ཟ་བརྒྱབ་ནས། གསར་པ་གསར་རྐྱང་བཟོ། དེའི་སྒང་དེ་ལ་གསེར་བྱུག་ཕར་གསེར་བྱུག་ཚར་མཁན་དེ་ཚོ་དེང་སང་མ་གི་རྒྱ་གར་ཨ་ལི་ལ་ནས་དོན་ཆོག་གི་སྐུ་འདྲ་གསར་པ་དེ་འདྲ་མེད་པས། དེ་ཚོ་ནང་བཞིན་བཟོས་བཞག་འདུག་དེ་ཁྱོད་གང་བྱེད་པའི་དེ་སྐུ་འདྲ་རྙིང་པ་དེ་ཚོ་ཕར་གསར་པ་བཟོས་ནས་ཟེར་དུས། ངས་མཆོད་འབུལ་བྱེད་ཀྱི་ཡིན་ཟེར། ཁོང་ཡང་དེ་འདྲའི་ཅིག་འདྲ་མི་འདྲ་ག་རེ་ཟེར་དགོས་རེད། ཡང་མེད་ན་ཡིན་མདོག་བྱེད་མཁན་དེ་འདྲ་མ་རེད་གོ། དེ་དངོས་གནས་ཁོ་རང་ཁ་ཞེ་གཉིས་མེད་ཀྱི་མཆོད་པ་ཕུལ་གྱི་ཡོད་གསུང་གི་འདུག་ཁོང་། དེ་དུས་ང་རང་དངོས་གནས་བསམ་བློ་ཅིག་འཁོར་སོང་། དེ་དངོས་གནས་རེད། དེང་སང་ང་ཚོ་ཅིག་བླ་བྲང་སེམས་སུ་ད་ང་རྩ་ལ་མང་པོ་ཞེ་དྲག་ཡོད། ཅིག་སྐུ་འདྲ་རྙིང་པ་དེ་ཚོ་ད་རྙིང་པ་རང་པ་རྙིང་པ་ནག་ཁོག་ཁོག་ཅིག་བཞག་དགོས་རེད་བ། ག་རེ་ཟེར་ན་ད་དེ་རྙིང་པ་ཟེར་མཁན་དེ་ཅིག་བཙོང་ན་ཡང་གོང་ཆེན་པོ། དེ་ནི་རིན་ཐང་ཆེན་པོ། དེ་ནི་མི་དེ་ཚོ་གིས་ད་གསར་པ་རྙིང་པ་ལ་བཟོ་ནས་ཕར་བཙོང་དེ་དེ་ཚོ། དེ་ནི་བསམ་བློ་བཏང་ཡོང་དུས་ང་ཚོའི་བླ་བྲང་ཟེར་མཁན་འདྲ་དང་། དེ་བླ་མ་ཆེན་པོ་དང་། དེ་ནི་གྲྭ་ཚང་ཆེན་པོ་དེ་ཚོ་ནང་ནས་སྐུ་གསུང་ཐུགས་རྟེན་ཟེར་མཁན་དེ་ཚོ་ཅིག་རྒྱུ་ནོར་ལོངས་སྤྱོད་ཡིན་དྲན་གྱི་ཡོད་ས་རེད། དྲན་གྱི་ཡོད་རེད་བ། ད་ཁོ་བླ་བྲང་འདི་དཔེ་རྒྱུ་ཆེན་པོ་རེད། ཅི་ལ་རྒྱུ་ཆེན་པོ་རེད། ད་སྐུ་གསུང་ཐུགས་རྟེན་མང་པོ་ཞེ་དྲག་ཡོད་རེད། ད་དེ་ཚོ་དཔེ་ནོར་བསྡད་པ་རེད་ཤག་སྐུ་གསུང་ཐུགས་རྟེན་ཟེར་དུས་རྒྱུ་ནོར་ལོངས་སྤྱོད་རྩ་ནས་ཡིན་ས་མ་རེད་དེ་ཚོ། འདི་དངོས་གནས་ཁོ་རང་ང་ཚོ་གི་མཁན་རིན་པོ་ཆེ་ཀུན་དགའ་དབང་ཕྱུག་སྔས་མ་ད་རྡོ་རྗེ་གདན་དང་དེ་ཚོ་ཕེབས་འགྲོ་དུས་སྒང་ལ་ག་རེ་ཟེར་དགོས་རེད། སྐུ་གསུང་ཐུགས་རྟེན་དང་དེ་འདྲ་བཙོང་མཁན་དེ་ཚོ་ལ་སླེབས་འགྲོ་དུས་སྒང་ལ་ང་ཚོ་ད་ཞབས་ཕྱི་ཞུ་འགྲོ་དུས་སྒང་ལ་སེམས་པ་ཚ་གི་ཚི་གི་རེ་བྱེད་དགོས། གང་ལ་ཟེར་ན་དེ་སྐུ་འདྲ་བཙོང་མཁན་དེ་ཚོ་གོང་ག་ཚད་བརྒྱབ་བཞག་ན་ཁོང་གིས་གནང་གི་རེད། དེ་གོང་ཚད་བཏང་དུས་སྒང་ལ་དཔེ་དགོངས་པ་ཚང་གི་རེད། མཁན་པོ་ཀུན་དགའ་དབང་ཕྱུག་བདེ་གཤེགས་སྐུ་ལ་རིན་ཐང་ག་པར་ཡོད་རེད། ག་ཚད་ཡིན་ན་ཁྱེར་ཤོག་ཟེར་ནས་དེ་ནས་ཕར་སྤྲད་དགོས་རེད་གསུངས་ནས། དེ་རྒྱ་གར་ཚོ་མ་གི་སྐུ་འདྲ་བཙོང་མཁན་དེ་ཚོས་ཧ་གོ་དུས་ཁོང་ཕེབས་ཡོང་དུས་ཁོང་ཚོ་དཔེ་དགའ་ཐག་མགུ་ཐག་ཆོད་ནས། ད་ཡིན་ནའི་ཁོང་མགོ་ད་སྐོར་ཐུབ་ཀྱི་ཡོད་མ་རེད། མགོ་འཁོར་གྱི་ཡོད་མ་རེད། ཡིན་ན་ཡང་བསམ་བློ་བཏང་སྟངས་དེ་ད་དངོས་གནས་བདེ་བར་གཤེགས་པའི་གི་ག་རེ་ཟེར་དགོས་རེད། སྣང་བརྙན་ཡིན། རིན་ཐང་ཡོད་མ་རེད། བསོད་ནམས་བསགས་ཡག་གི་ཞིང་རེད་བསམ་ནས་དེ་འདྲ་དེ་ནས་ཕྱག་ལས་གནང་སྟངས་འདྲ་ཅིག་དེ་འདྲ་ཡིན་ས་རེད། དེ་ཡིན་དུས་དེ་ནི་འཁོར་བ་ལ་ཞེན་ན་ངེས་འབྱུང་མེད་ཟེར་དེ་ད་ང་རང་ཚོ་དུས་རྒྱུན་ཐུགས་བསམ་ཡག་པོ་བཞེས་ན་གཅིག་དགོན་པ་ཟེར་མཁན་རེད། དེ་ནི་གཅིག་སྐུ་གསུང་ཐུགས་རྟེན་ཟེར་མཁན་གཅིག་ཁམས་གསུམ་འཁོར་བ་ད་དེ་ད་རུང་སོ་སོའི་སྐྱེ་བོ་གི་འཁོར་བ་ཆགས་པ་ལས་སྡུག་ཙམ་མེད་འགྲོ་བསམ་བསམ་རུ་མཚམས་མཚམས་རུ་ག་རེ་ཟེར་ན་ད་ཁོ་འཇིག་རྟེན་ཁྱིམ་པ་སྐྱེ་བོ་གི་ད་ཅིག་ག་རེ་ཟེར་བ་རྒྱུ་ནོར་ལོངས་སྤྱོད་དེ་ཁོ་རང་ད་ཅིག་ཁ་ཉེ་སར་ཞེ་དྲག་ཅིག་ཡོད་མ་རེད། ཁོ་རང་ཁོ་རང་སོ་སོ་གང་ཟེར་འཇིག་རྟེན་ཁྱིམ་པ་གི་དེ་ནི་ག་རེ་ཟེར་འཁོར་ལོངས་སྤྱོད་རེད་ཟེར། ད་ང་ཚོ་གི་དེ་ཞེ་པོ་ཅིག་བསྟན་པ་ལ་ཡིན་ན་ཅིག་ཕན་གི་ཡོད། སེམས་ཅན་ཡིན་ན་ཅིག་ཕན་གི་ཡོད་ཟེར། ད་གྲུབ་མཚན་བསྟན་ཡག་པོ་ཟེར་མཁན་འདྲ་དང་དེ་ནི་ཅིག་ག་རེ་ཟེར་བ་ཞལ་དཀར་དཀར་ཡོལ་གཡང་ཁྲི་ཟེར་མཁན་འདི་ཚོ་བསྟན་པ་དང་སེམས་ཅན་ག་འདྲའི་འདྲ་ཕན་གི་ཡོད་ཡིན་ན། ད་མ་གཞི་ད་གང་ཟག་གི་ཚོད་ཟེར་མཁན་འདི་ཚོས་ག་རེ་ཟེར་བ་རེད། བཟུང་ཐུབ་ཀྱི་མ་རེད། ཡིན་ན་ཡང་ད་སྤྱི་བཏང་ཁམས་གསུམ་འཁོར་བ་ལ་ཞེན་པའི་གི་ཞེན་པ་ཤུགས་ཆེན་པོ་ཡོད་པའི་རྒྱུ་མཚན་གྱིས་དེ་ནས་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གིས་གསུངས་བཞག་ཆོས་བྱེད་མཁན་ཟེར་མཁན་དེ་དེང་སང་ད་སྤྱི་བཏང་ཉིན་མོ་གི་སྐར་མ་ཙམ་གྱི་རེད། སྤྱི་བཏང་ཆོས་བྱེད་མཁན་ཡང་མང་པོ་མི་འདུག་ཡིན་ན་ཡང་ཆོས་བྱེད་མཁན་གྱི་ནང་ལ་ཡང་དེ་ནི་ཆོས་དང་མཐུན་པ་བྱེད་ཐུབ་མཁན་ནི་ཕལ་ཆེར་མི་སྲིད་པ་ནང་བཞིན་དེ་འདྲ་རེད་ཤག་དེ་འདྲ་གསུངས་ཤག་ད་དེ་ཚོ་དཔེ་མ་སྲིད་གང་ཟག་གདམས་ངག་ཆེན་པོ་ཡིན་ས་རེད། དེ་ནས་ད་འཁོར་བ་ལ་ཞེན་པ་དེ་སྤང་ཡག་གི་ཆེད་དུ་ད་དེ་རིང་གི་ཁྲིད་ནས་བྱུང་བ་ནང་བཞིན་དངོས་གནས་བྱས་ན་དེ་ནས་ཁམས་གསུམ་འཁོར་བའི་སྡུག་བསྔལ་གྱི་སྟེང་དེ་ལ་ཡང་བསམ་བློ་བཏང་ཐུབ་དགོས་ཀྱི་ཡོད་ས་རེད། དངོས་གནས་བྱས་པ་ཡིན་ན་དེ་ནི་དེའི་སྟེང་དེ་ལ་ལས་རྒྱུ་འབྲས་ཀྱི་བསམ་བློ་བཏང་དགོས་ཀྱི་ཡོད་ས་རེད། དེ་ཁམས་གསུམ་འཁོར་བའི་སྡུག་བསྔལ་བསམ་བློ་བཏང་ཟེར་དེ་ད་དམྱལ་བ་ལ་ཚ་གྲང་དང་ཡི་དྭགས་ལ་བཀྲེས་སྐོམ་དང་དེ་ཚོ་ད་ང་ཚོའི་སེམས་པ་དེ་དཔེ་ཁྲེབ་ཏོ་ཆགས་ནས། དེ་ཞེ་དྲག་ཞེ་དྲག་སྐྲག་གི་མ་རེད་བ། དེ་ད་སྔས་མ་ང་རང་འདྲ་ཅིག་ལ་ཆ་བཞག་ན་ང་སྔས་མ་ང་ལོ་ཆུང་ཆུང་སྒང་འབྲས་ལྗོངས་སྒང་ཏོག་ཕོ་བྲང་ད་ཡུན་རིང་པོ་བསྡད་རེད། དེ་མཚམས་མཚམས་ན་དགོང་དག་མ་སྐོར་ར་འགྲོ་དུས་སྒང་ན་ཕ་གི་སྒོ་འབྱོར་ལ་ཡ་དེ་སྲིད་པ་འཁོར་ལོ་ཅིག་བྲིས་ཡོད་རེད། དེ་ནས་ང་ཚོས་ད་ཞབས་ཕྱི་དེ་ཚོས་ཁྲིད་བྱས་ནས་སྲིད་པ་འཁོར་ལོ་དེ་ག་དུས་ཡིན་ན་ཡང་དེ་ལ་ལྟ། དེ་དེའི་དམྱལ་བ་དང་ཡི་དྭགས་དང་དེ་ཚོ་ལྟ། དེ་དམྱལ་བ་ལ་ཅིག་ག་རེ་ཟེར་བ་རེད། ཡང་སོས་ཟེར་མཁན་འདྲ་དང་དེ་ནི་མི་གི་ཁ་ནས་མར་བཅད་མར་མནར་བཞག་པ་དེའི་སྒང་དེར་ཞིང་རྨོ་དེ་གི་དེ་ཚོ་མཐོང་དུས་སྒང་ལ་ཕ་དེ་དུས་ལོ་ཆུང་ཆུང་རེད། དཔེ་སྐྲག་ནས། མཚམས་མཚམས་དགོང་དག་དེ་ཚོ་གཉིད་ཡང་མ་ཁུག་ད་འདི་འདྲའི་རེད་འགྲོ་ནི་དཔེ་ཟ་གི་རེད་བསམ་པ་དེ་འདྲས་ཀྱི་ལོ་ཆུང་ཆུང་སྒང་ལ་དེ་འདྲས་ཡོད་ང་ལ། ད་དེང་སང་ད་གང་དེ་འདྲས་དམྱལ་བ་ཟེར་གི་འདི་ཚོ་ད་མར་ཀློག་དུས་སྒང་ལ་ད་དཔེ་སེམས་པ་ཁྲེབ་ཏོ་ཆགས་ནས། གང་ཞེ་དྲག་ཞེ་དྲག་ཞེད་གི་ཡང་མི་འདུག་དེ་ནས་ག་རེ་ཟེར་བ་རེད། ད་ག་རེ་ཟེར་བ་རེད། ད་རུང་དེའི་སྟེང་དེ་ལ་ད་ཅིག་དཔེ་ཆ་འདྲ་ཅིག་བཤད་དེ་རུང་ང་ཚོས་དཔེ་ཆ་འདྲ་ཏོག་ཙམ་ད་ཞེ་དྲག་ཞེ་དྲག་སློབ་སྦྱོང་དུ་བྱས་ཡོད་མ་རེད། ཏོག་ཙམ་བྱས་པ་དེ་ད་དེ་ཚོ་དྲང་དོན་སྐད་ཆ་རེད་བསམ་ནས་ཡང་དེའི་སྒང་དེ་ལ་ཅིག་ཡེངས་ཤོར། དེ་ནས་ག་རེ་ཟེར་བ་རེད། ད་དེ་འདྲའི་གི་སྐད་ཆ་བྱས་ནས་ཅིག་ཞེད་སྣང་འདྲ། ད་གཙོ་བོ་ཡིན་རྒྱུ་ང་ཚོ་བསོད་ནམས་མེད། དེ་སེམས་ཅན་ལ་བསོད་ནམས་མེད། ང་ཚོ་ལ་བསོད་ནམས་མེད་ཡོང་དུས་སྒང་དེ་ནི་སྐྲག་རོགས་བྱེད་ཀྱི་མེད་ཡིན་ས་རེད། དེ་དམྱལ་བ་དང་ཡི་དྭགས་དང་དུད་འགྲོ་གི་སྡུག་བསྔལ་དེ་ཚོ་མར་བཤད་ཡོང་དུས་སྒང་ན་ཨའོ་ད་འདི་ཚོ་དངོས་གནས་འདི་འདྲས་ཡིན་ས་རེད་བསམ་བསམ་འདྲ་པོ་ཅིག་ཡ་ང་བ་དང་བག་ཚ་བ་དེ་རྩ་ནས་ཡོང་མི་ཐུབ་ཡ་ཅིག་གཙོ་བོ་ཅིག་ད་བསོད་ནམས་མེད། དེ་འདྲས་རེད་ཡོད་ས་རེད། དེ་ནས་དངོས་གནས་བྱས་བྱས་པ་ཡིན་ན། ད་དམྱལ་བ་དང་ཡི་དྭགས་དུད་འགྲོ་ཟེར་མཁན་དེ་ཚོ་གི་ག་རེ་ཟེར་དགོས་སྡུག་བསྔལ་དེ་ཚོ་རེ་རེ་བཞིན་དུ་བརྟག་དཔྱད་བཏང་མ་དགོས་པར་ང་རང་ཚོ་མི་ཡི་སྡུག་བསྔལ་རྐྱང་པ་ལ་བསམ་བློ་ཅིག་བཏང་བྱས་པ་ཡིན་ན་ཡང་དཔེ་མ་སྲིད་ཀྱི་སྡུག་བསྔལ་ཆེན་པོ་རེད་བ། དཔེ་མ་སྲིད་ཀྱི་སྡུག་བསྔལ་ཆེན་པོ། དེ་ནི་སྡུག་བསྔལ་གྱི་གཙོ་བོ་གཅིག་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ངེས་པ་མེད་པ་དེ། ངེས་པ་རྩ་ནས་མེད་རེད་བ་ད། གང་དཔེར་ན། མཁྱེན་བརྩེ་དབང་པོ་ལ་མི་ཚོ་གིས་ད་ཅི་ད་མཚམས་མཚམས་ལ་ཕྱག་ལས་འདི་རྒྱ་ཆེན་པོ་དེ་འདྲ་གནང་རེད་འདུག་ད་ང་ཚོ་བཀའ་མོལ་གནང་དགོས་མ་རེད་པས། ཚོགས་འདུ་ཚོགས་དགོས་མ་རེད་པས་དེ་འདྲ་ཡ་ཞུ་གི་ཡོད་ས་རེད་གོ། དེ་ཞུ་དུས་མཁྱེན་བརྩེ་དབང་པོས་དེ་འདྲ་གསུངས་སོང་། ད་ཅི་ཚོགས་ཡ་ད་ང་ཚོ་ང་རང་ཚོའི་མི་ཚེ་ནང་འདི་ལ་ལས་ག་རེ་ཟེར་དགོས་རེད། ལས་ཀ་གནད་འགག་ཆེ་ཤོས་གཉིས་བྱུང་ཡོད་རེད། བྱུང་ག་རེ་ཟེར་དགོས་རེད། གནས་ཚུལ་འདྲ་ཞིག་མ་སོང་ན་ཆེ་ཤོས་ཁག་ཆེ་ཤོས་གཉིས་བྱུང་ཡོད་རེད། གཅིག་དེ་སྐྱེ་བ་དེ་རེད། གཅིག་དེ་ཤི་ཡ་དེ་རེད། དེ་གཉིས་ཡང་རང་དབང་རྩ་ནས་མེད་རེད། ག་དུས་སྐྱེ། སུའི་སྤུ་གུ་ལ་སྐྱེ་གི་ཡོད་མེད། ཕ་ཡུལ་ག་བ་སྐྱེ་གི་ཡོད་མེད། ཁང་པ་ག་གི་ནང་སྐྱེ་གི་ཡོད་མེད། ཚོགས་འདུ་ཚོགས་ནས་དེ་སྐྱེ་ཡོང་རྒྱུ་ཅིག་མེད་རེད། ཤི་ཡ་ལ་ཡང་ག་དུས་ཤི་གང་ཤི་དེ་ཚོ་ཚོགས་འདུ་ཚོགས་ཡོང་ཡ་ཅིག་མེད་རེད། དེ་ཡིན་དུས་ད་རང་རང་སོ་སོ་ཕ་ཐག་བཅད་ནས་དགའ་གི་མ་རེད་དེ་འདྲ་གསུངས་པ་རེད་ས། དེ་ཡིན་དེའི་ནང་བཞིན། ངེས་པ་རྩ་ནས་མེད་རེད་བ། ད་ད་ལྟ་ང་ཚོ་ད་དཔེར་ན་ཁ་སང་ཞུས་པ་ནང་བཞིན་འཆི་བ་ལ་ངེས་པ་ཡོད་མ་རེད། འཆི་བ་ཙམ་ཞིག་མ་རེད། ད་ལྟ་ང་རང་ཚོ་བསམ་བློ་ག་རེ་བཏང་བཏང་། ད་ལྟ་དཔེར་ན་ང་ཚོ་ད་བསམ་བློ་འདི་འདྲ་ཞིག་བཏང་བསྡད་ཀྱི་ཡོད་རེད་དེ། སང་ཉིན་ག་འདྲ་བཏང་གི་ཡོད་ཅི་ཤེས། དེ་རིང་དགའ་ཡག་གི་ཅ་ལག་དེ་སང་ཉིན་མ་དགའ་མཁན། དེ་རིང་གྲོགས་པོ་ཡིན་ན་སང་ཉིན་དགྲ་རེད་འགྲོ་མཁན། ད་ངེས་པ་རྩ་ནས་མེད་རེད། བསམ་བློ་ཡག་པོ་ཅིག་བཏང་བྱས་པ་ན་ང་ཚོའི་མི་ཚེ་འདི་དངོས་གནས་ངེས་པ་ཟེར་མཁན་འདི་རྩ་ནས་མེད་རེད། ཁོ་རང་ཐག་གཅོད་ཐུབ་ཡ་མེད་མཁན་ཅིག་ད་འདི་དངོས་གནས་སྡུག་བསྔལ་གྱི་ནང་ནས་སྡུག་བསྔལ་ཆེ་ཤོས་ཅིག་དེ་ནས་དེའི་སྟེང་འདི་ལ་དེ་ནས་བྲེལ་ཕོངས། ང་ཚོའི་མི་ལ་བྲེལ་ཕོངས་ཀྱི་སྡུག་བསྔལ་ཞེ་པོ་ཅིག་བྲེལ་བ་ཞེ་པོ་ཅིག་ཡོད་རེད་པ། ད་བྲེལ་བ། དེ་བྲེལ་བ་མེད་ན་དེང་སང་ད་ལམ་འགྲོ་མ་འགྲོ་བའི་བྲེལ་བ་བརྩིས་ནས། བྲེལ་བ་མེད་མཁན་ཚོ་ཡང་ཡོད་མདོག་བྱེད་དགོས་པ་རེད་དེང་སང་། དེ་ནས་དཔེ་བྲེལ་བ་ཡོད་ན་ང་ཚོའི་བླ་མ་ཚོ་ཡང་ད་དཔེ་མ་སྲིད་ཞེ་པོ་ཅིག་གང་ས་མཛད་པ་འཕྲིན་ལས་ཡིན་ན་ཅིག་མཇལ་གྱི་འདུག་ཟེར་ནས་ཡིན་རྒྱུ་ད་བྲེལ་བ། དེ་ནས་ཕོངས་ཟེར་དུས་ཀ་ཅིག་མེད་བསམ་གྱི་ཡོད་ས་རེད། ཅིག་ག་ཚད་ཡོད་ན་ཡང་ད་ང་ཡང་འདི་ཡང་དགོས་ཀྱི་འདུག་འདི་ཡང་དགོས་ཀྱི་འདུག་ང་ལ་མེད། ང་ད་དུང་ད་འདི་གི་འགྲིག་མ་སོང་བསམ་སོང་འདྲ་པོ་དེ་འདྲས་ཀྱི་ད་བསམ་བློ་ཅིག་སླེབས་བསྡད་པ་རེད། དེ་ཚོ་དེ་ནས་བསམ་བློ་ཅིག་བཏང་བྱས་པ་ཡིན་ན་ཏན་ཏན་སྡུག་བསྔལ་ཆེན་པོ་ཞེ་པོ་ཡིན་ས་རེད། དེ་ཚོ་དེ་ནས་ད་ཐུགས་བསམ་བཞེས་ཐུབ་ཡ་ཅིག་དང་། དེ་ནས་དེའི་སྟེང་འདི་ལ་ད་ལས་རྒྱུ་འབྲས་བསམ་བློ་བཏང་ཡ་དེ་གཙོ་བོ་དེ་ཡིན་པ་འདྲ། ང་ཚོ་ད་འཁོར་བ་ལ་ད་གཙོ་བོ་འདི་རེད། གང་ཟག་འཁོར་བ་ལ་ཞེན་ན་ངེས་འབྱུང་མེད་གསུངས་དུས། འཁོར་བ་ལ་ཞེན་པ་སྤང་དགོས་ཀྱི་རེད། འཁོར་བ་ལ་ཞེན་པ་སྤང་དུས་དེ་འཁོར་བའི་ཉེས་དམིགས་དེ་སྒོམ་ཡ་གཅིག་དང་། ལས་རྒྱུ་འབྲས་དེ་ཕྱོགས་གཅིག་ནས་དབང་ཆ་མེད་པ་ཅིག་ཧ་གོ་འགྲོ་གི་ཡོད་ས་རེད། ལས་རྒྱུ་འབྲས་དེ་མང་པོ་ཅིག་བསམ་བློ་བཏང་དུས་གང་ན། ཕྱོགས་གཅིག་ནས་ད་ལྟ་བར་དུ་ཁོ་རང་ལས་རྒྱུ་འབྲས་ཀྱི་གཅིག་བཟོས་ན། ལས་ཀྱི་ག་རེ་བྱས་ན། ད་ལས་ཁོ་རང་གསར་དུ་བསགས་ཡག་གི་ལས་དེ་ལ་དབང་ཆ་ཅིག་ཡོད་རེད་མ་གཏོགས། དེ་མིན་དེ་ནི་ང་ཚོ་ཁོ་རང་འཇིག་རྟེན་སྣ་ཚོགས་ལས་ལས་སྐྱེས་ཟེར་ནས་ལས་ལ་དབང་ཆ་དེ་ཆ་ཚང་ལས་ལ་ཡོད་པ་རེད་མ་གཏོགས་ང་རང་ཚོ་ལ་དབང་ཆ་མེད་ཆོག་ཅིག་དེ་གང་རེ་ཟེར་དགོས་རེད། གོ་བ་ཅིག་ལེན་ཐུབ་ནས་དེ་ཁོ་རང་ད་དུས་རྒྱུན་ང་ཚོ་ཅིག་བཟོ་ཡ་ཡོད་རེད། འཆར་གཞི་འདྲ་བསྒྲིགས། དེ་ནས་ཅིག་ཞེ་པོ་ཅིག་མི་གི་ཐབས་ཤེས་ཤིག་བཏང་། ད་ཅིག་སྤུ་གུ་ཅིག་ཡིན་ན་སློབ་གྲྭ་ལ་བཏང་། སློབ་གྲྭ་བཏང་ཚར་ནས་དེ་ནས་མཐོ་རིམ་སློབ་གྲྭ་ལ་བཏང་། མཐོ་རིམ་སློབ་གྲྭ་བཏང་ནས་ལས་ཀ་བྱས། ད་ཞེ་པོ་ཅིག་དབང་ཆ་ཡོད་མདོག་མདོག་རེད་པ། ད་འཆར་གཞི་བསྒྲིགས་ནས་དེ་འདྲ་ཅིག་བྱས་པ་ཡིན་ན་ད་ཡར་རྒྱས་འགྲོ་གི་རེད། དཔལ་འབྱོར་གོང་འཕེལ་རེད་འགྲོ་གི་རེད་བསམ། འཆར་གཞི་སྒྲིག་ཡ་དེ་གཙོ་ཆེ་བ། འཆར་གཞི་དེ་སྒྲིག་ཡོང་དུས་ག་ན་འཆར་གཞི་སྒྲིག་མཁན་གྱི་མི་དེ་གི་དབང་ཆ་ཡོད་དྲན་གྱི་ཡོད་པ་འདྲ། ད་འདི་རེད་འགྲོ་གི་རེད་བསམ་ནས། ཡིན་ན་ཡང་ད་དེ་དབང་ཆ་དེ་རྩ་ནས་མེད་མཁན་ཅིག་ག་རེ་ཟེར་ན་ང་ཚོ་ཐམས་ཅད་ལས་ཀྱི་དབང་ཆ་དེ་ལས་ལ་ཡོད་པའི་རྒྱུ་མཚན་གྱིས། དེ་ཚོ་ད་ལས་ཁོ་རང་གསར་པ་བསགས་ཡ་དེ་དབང་ཆ་དེ་ང་ཚོ་ལ་ད་ཆེ་གང་ལ་གང་འཚམ་ཅིག་ཡོད་རེད། དེ་ཡིན་དུས་ག་ན་དེ་ནི་ལས་རྒྱུ་འབྲས་ལ་བསམ་བློ་གཏང་དགོས་ཡ་དེ་འོ་ད་རྒྱུ་མཚན་དེ་འདྲ་འདྲ་ཅིག་ལ། དེ་ནས་ག་རེ་ཟེར་བ་རེད། ཐུག་གི་ཡོད་ས་རེད། ད་དེ་ཚོ་བྲལ་ཏེ་དེ་རིང་གི་ཐུགས་དམ་གྱི་དམིགས་པ་དེ་ཙམ་ཞིག་ལ་གནང་བར་ཞུ། གསུམ་པ་རྗེས་བསྔོ་བའི་རྒྱས་འདེབས་པ་ནི། ཐུན་དེ་ལས་ལྡང་བ་འདོད་ན་བྱ་སྟེ།